སྤྱི་ཟླ་3པའི་ཚེས་22ཉིན་དྲང་སྲོང་ཚེ་རིང་ཡེ་ཤེས་ལགས་དང་ཉེ་ཆར་བསྟན་འཛིན་བརྩོན་འགྲུས་ལགས་ཀྱི་གོམ་བགྲོད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་མཁན་འཆི་མེད་རྟ་མགྲིན་ལགས་བསྐྱར་དུ་བཞུགས་སྒར་རྡ་རམ་ས་ལའི་ཁྲོམ་གཞུང་ནས་རྒྱ་གར་རྒྱལ་ཡོངས་ནང་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ཞིག་སྤེལ་གནང་སྟེ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གཞུང་གི་སྤྱི་དམངས་ཀྱི་གཟེངས་རྟགས་ཆེས་མཐོ་ཤོས་བྷ་རཏ་རཏྣ་འབུལ་ལམ་ཞུ་དགོས་པའི་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ཞིག་འགོ་འཛུགས་གནང་སོང་། 2020གི་སྤྱི་ཟླ་7པའི་ཏ་རིག་1ནས་2021གི་སྤྱི་ཟླ་6པའི་ཏ་རིག་30བར་དུ་ད་ལྟ་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་རེད། ཨ་ནི་ལོ་སྲུང་བརྩི་ཞུ་བ་ནང་བཞིན་གྱི་ད་ལྟ་ང་རང་ཚོ་སྤྱི་ཚོགས་ཁག་རེད། ཚོགས་པ་ཁག་ཚང་མས་ཀྱི་ཨ་ནི་དེ་ལོ་དེ་སྲུང་བརྩི་ཞུ་ཡ་ཆེད་དུ་ལས་འགུལ་མང་པོ་ཅིག་སྤེལ་གནང་གི་ཡོད་རེད། ཡིན་ན་ད་ལྟ་ཅིག་སོ་སོ་སྒེར་གྱི་ངོས་ནས་སོ་སོ་གི་བླ་མ་ཡིན་དུས་ཙམ་པ་ལ་སྒེར་གྱི་ཀོན་ཊི་བིའུ་ཤན་ཅིག་དགོས་ཡ་གལ་ཆེན་པོ་ཅིག་མཐོང་གི་འདུག་ཨ་ནི་དེ་འདྲ་ཅིག་ལ་བལྟས་ནས་དེ་ལས་འགུལ་འདི་ད་འགོ་ཚུགས་དགོས་རྒྱུ་མཚན་གཙོ་བོ་འདི་དེ་འདྲ་ཅིག་ཆགས་ཀྱི་འདུག་ལབ་ཞུ་ཡ་ཡིན། བྷ་རཏ་རཏྣ་ཞེས་པ་འདི་ནི་རྒྱ་གར་གཞུང་གི་གཟེངས་རྟགས་ཡོད་པའི་ནང་ནས་སྤྱི་དམངས་ཀྱི་གཟེངས་རྟགས་ཆེས་མཐོ་ཤོས་ཡིན་པ་དང་། འདི་ཡང་ཚེ་རིང་ཡེ་ཤེས་ལགས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་དགོས་པ་དང་། མཚན་རྟགས་འདི་ཡང་ཟླ་བ་2ཀྱི་རིང་རྒྱ་གར་རྒྱལ་ཡོངས་ནང་ཡོད་པའི་བོད་པའི་གཞིས་ཆགས་ཁག་གི་ཚོགས་སྡེ་ཁག་ལ་འབྲེལ་བ་བྱས་ཏེ་མཚན་རྟགས་བསྡུ་རུབ་གནང་རྒྱུ་རེད་འདུག་ངེད་ཀྱི་མཚན་རྟགས་བསྡུ་རུབ་དེ་ན་སུ་མཉམ་ཞུགས་བྱེད་ན་འགྲིག་གི་ཡོད་རེད། བོད་པའི་དམིགས་བསལ་གྱི་ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་རང་གི་ད་ལྟ་ཚོགས་པ་ཁག་དེ་ཚོ་ཡིན། མཉམ་དུ་ད་ལྟ་ད་རྒྱ་གར་གྱི་ཚོགས་པ་ཁག་མཉམ་དུ་བྱེད་ན་ད་ག་ལབ་རེད། ད་དུང་དེ་ལས་ཡག་ཆགས་ཀྱི་རེད་བསམ་གྱི་འདུག་ད་ངའི་ཨེབ་ལི་ཀེ་ཤན་འདི་ད་ལྟ་རྒྱ་གར་གྱི་པ་རའིམ་མི་ནི་སི་ཊར་མོ་དི་མཆོག་ལ་ནི་ཡར་ཕུལ་ཡ་ཡིན་ལབ་ཞུ་ཡ་ཡིན། སྐབས་དེར་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་གཙོས་པའི་ཧིན་བོད་མཛའ་འབྲེལ་ཚོགས་པ་དང་མི་མང་བཅས་ཚང་འཛོམས་ཀྱིས་ཁོང་རྣམ་གཉིས་ཀྱི་ལས་གཞིར་ལམ་ལྷོང་ཡོང་བའི་སྨོན་འདུན་དང་འབྲེལ། ཚེ་རིང་ཡེ་ཤེས་ལགས་ཀྱིས་བོད་མི་ཚོར་འབོད་སྐུལ་དེ་ལྟར་ཞུས་གནང་སོང་། སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་ཡ་ལ་དགུང་ལོ་113བར་དུ་བཞུགས་ཀྱི་ཡིན་ལབ་ནས་གསུང་དུས་ཙམ་པ་ལ་ང་རང་ཚོ་དགའ་སྣང་ཅིག་སྐྱེ་གི་འདུག་བ། ང་དགའ་སྣང་ལས་ལྷག་སེམས་ཁྲལ་འདུག་དུས་ཚོད་གནང་འདུག་སྐྱབས་མགོན་རིན་པོ་ཆེ་གིས། ད་དུས་ཚོད་འདི་བར་ལ་ང་ཚོ་ག་རེ་བྱེད་ཀྱི། ད་ང་ཚོ་འདུག་ཉལ་བསྡད་ན་འགྲིག་ས་མ་རེད་བ། ང་རང་ཚོ་ད་ལྟ་གོམ་པ་10རྒྱག་ཡོད་ན་གོམ་པ་50རྒྱག་ཡ་གོམ་པ་100རྒྱག་ཡ་གི་དུས་ཚོད་སླེབས་འདུག་བ། ཡང་ཧིན་བོད་མཛའ་འབྲེལ་ཚོགས་པའི་སློབ་སྟོན་པ་སུ་བྷ་ཤི་ནེ་རི་ཡ་ལགས་ཀྱིས་རྒྱ་གར་མང་ཚོགས་ཀྱིས་ཁོ་གཉིས་ཀྱི་མཚན་རྟགས་བསྡུ་རུབ་ཀྱི་ལས་གཞིར་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་དང་འབྲེལ། चाइना के आगे सरकार की कुछ मजबूरियां ད་ལྟའི་ཆར་རྒྱ་དཀར་ནག་གཉིས་ཀྱི་ཆབ་སྲིད་དཀའ་ངལ་འོག་རྒྱ་གར་གཞུང་ནས་ཆེས་མཐོའི་གཟེངས་རྟགས་དེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་ཞུ་ཐུབ་མེད་སྲིད། འོན་ཀྱང་། རྒྱ་གར་མི་མང་སེམས་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཆེས་མཐོའི་གཟེངས་རྟགས་དེ་འབུལ་ལམ་ཞུ་རྒྱུར་ཐེ་ཚོམ་རྩ་བ་ནས་མེད་ལ། ངས་ད་རིང་ཁོང་གཉིས་ཀྱི་ལས་འགུལ་དེར་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་གི་ཡོད། བྷ་རཏ་རཏྣ་ཆེས་མཐོའི་གཟེངས་རྟགས་དེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་ཞུ་ཐུབ་ཚེ། རྒྱ་གར་རྒྱལ་ཁབ་ངོས་ནས་ག་དུས་ཡིན་ཡང་སྤོབས་པ་བྱེད་འོས་པའི་གནད་དོན་ཞིག་ཏུ་འགྱུར་ངེས་རེད། གཞི་རྩའི་དེ་སྔ་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གཞུང་གི་སྤྱི་དམངས་ཀྱི་གཟེངས་རྟགས་ཆེས་མཐོ་ཤོས་བྷ་རཏ་རཏྣ་ཞེས་འབུལ་ལམ་ཞུ་དགོས་ཀྱི་འདུག་ཅེས་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཧིན་བོད་མཛའ་འབྲེལ་ཚོགས་པ། ལ་དྭགས་ཁྲི་སེ་དགོན་པ་བཅས་ཀྱིས་འབོད་སྐུལ་དང་སྙན་ཞུ་ཡང་ཕུལ་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།